Finally guys, དེ་དུ་ཕྱིན་ནས་ཨ་བ་སླེབས་སོང་ལེ་འདི། ངའི་མོ་ཊ་སླེབས་སོང་ལེ་ཡ་ཚེ་རིང་། སྐྲ་རིང་པོ་ཞུ་ཆ་ཞིག་པ་ལ། སྐྲ་རིང་པོ་ཞུ་ཆ་ཞིག་འོན་ཏེ་སོ། ད་ཇ་ཀེ་ཊི་ཚ་བོ་ཞུ་གྱོན་ཞིག་ལོང་། Finally དེ་ད་ངས་ཇན་གཙང་དེ་རིང་བཟོས་ཤིག चमक दिया बिल्कुल। चमका के रखा है एक नंबर के। ओए सुनो मो। ཏུ་ཏུ་འདི་ང་རྐུབ་རྐུབ་ལས་དེ་ཤ་ཡོ། ངས་ལ་ཡིན་པ། चलना नहीं है सर। कहाँ जाना है ले? तोता लेने नहीं जाना है सर। अच्छा, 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 तोता लेने के लिए ले। ཡ་ཡ་ལེན་པ་ད་ངས་ཏོ་ད། ད་ནི་ངས་མ་རེད་མོ་ཐང་གི། འདི་ཉོ་གི་ལ་སོ་ཁ་རེ། ནེ་ཙོ་ང་ཚེ་བེ་ལ་ཉན་པ། འོ་འདི་གི། ཁོ་ནེ་ཙོ་དགོས་ལ་གོ། चाय पी लिया? ཏོ། क्या का नाश्ता कहाँ है? इसको ढंग से मिला कहाँ? मैंने जगह དེ་ཕྱི་ལོགས་འགྲོ་ནས། ག་མ་རེད། चल फिर। ག་རི་ཞིག་དེ་ཤ་ཤ་ག། ག་རི་དེ་ཤ་འོང་། यही रख दो है ना। དེ་དྲན་ན། ཨ་ཕ་འདི་མི་ཡང་ཨ་ཕ་ཁོ་རང་ཉལ་དེ་ཡང་འབྲེལ་བ་ལ་ཡོད་ནས། और बढ़िया। मस्त है। बस फिर ठीक है। ཨ་ཕ་གི་འབྲེལ་བ་རེད་ད་ཡང་དགུན་ཁ་ཡང་फुल सेवा करता है पापा को। हाँ, कसम से सेवा करेगा तब मेवा मिलेगा। ག་རེ་ཡ། སྐར་མ་20་ཙམ་ལ་བཟོས། ཞྭ་མོ་ད་དེ་ངའི་ཞྭ་མོ་རྙིང་པ་གྱོན་འདུག་ཚ་བོ་པས། ཞོགས་ཀས་ཆུ་ཚོད་ག་ཚོད་བཏོན་ཡ་བ། བདུན་པ། བདུན་པ་ཟིན་པ་སྐར་མ་10་ཙམ། བདུན་པ་ལ་དུས་ཙམ་པ་ལ་ད་ལྟ་ག་ཚོད་རེད་ཆུ་ཚོད། ཡ་ཕྱེད་ཀ་ཡོད་ཡོད་ཀྱི། ཨ་རེ་ཆུ་ཚོད་9་པ། 9་པ་ཟིན་གྱི་རེད། 8་དང་སྐར་མ་52་ལ་དུས་བདུན་པ་ལ་དུས་ཙམ་པ་ལ་8་པ་9་པ་ག་འདྲ་གཉིས་ཏག་ཏག་འགོར་འདུག་ཤེས་ང་ཚོ། ཡན་ད་ང་ཚོ་ཆུ་ཚོད་12་ཊེན་རེད་ད། ག་བར་ཤི་རི་མན་ང་གཉིས་དང་པོ་ཁ་ལག་དེ་ན་ཡུལ་ཅིང་མང་པོ་བླུགས་ཡོད་ས་རེད་བ། གཉིད་ཤོར་ནས་བུ་རི་ད་ར། ཡག་པོ་བྱུང་། གཞན་མ་ང་གཉིས་དེ་རུམ་གྱི་ལ་འདི་ར། དེ་ལ་ནི་རུམ་ལ་འདི་ཡོད་རོ། དེ་ཡག་པོ་བྱུང་རེད་ད། བག་ཝན་གྱི་མ་རྒྱུ་ལར་འཆམ་འཆམ་གང་། འདི་གི་ངའི་པཱ་ལགས་ལ་ངའི་དང་པོ་ཆུ་ཚོད་7་པ་ལ་ཤོག་ལབ་ཡིན་པ། འོན་ཏེ་ཡང་སྔ་པོ་ལེན་མཚན་ལ་ཡང་ཡག་པོ་མི་འདུག་ང་ཚོ་སྔ་པོ་འགྲོ་ནས་ཀྱི་བྱས་ད་ཡོད་མ་རེད། ཡ་ནི་སོ་ལེ་སི་ཨན་ཏུང་ཏུང་ཆུ་གོ་རྣམ་པ་ཚོ། ओके, फाइनली आ गया अपना गाड़ी। तो यहाँ से सीधा जाएगा। ཨ་ནི་ང་ཚོ་པའི་ exciting, really exciting. ད་ཁོ་རང་ཧ་གོ་གི་རེད་རོ། ཨ་ནི་ཁོ་ལ་རྔན་པ་ག་རེ་སྐྱེ་འདུག་ད་ང་ལྟ་ཡིན་པ། ཡ་ཨོ་ཁེ། ཨ་ནི་ས་རམ་པུ་ལ་ག་རེ་རག་འདུག་ལྟ་གོ། ཡ་ཡ་ཨོ་ཁེ། ཨ་ནི་ཚེ་རིང་། ཆུ་ཚོད་ག་ཚོད་རེད། དེ་འདྲ་འདྲ་ཏག་ཏག་ཡོད། ཁོང་རང་མ་རེད་ད་རོ། ཕ་ཡ་ལ་ཆེན་པོ་ཕ་ཡ་ཆེན་པོ་ཕ་ཡ་ཆེན་པོ། ཡག་པོ་འདུག་སྟེ། ཕ་གི་ཅིག་ལྟ་འོ་རོ། ང་ཚོ་བོད་ལ་རྔན་པ་ཅིག་ག་འདྲ་རག་འདུག་ལྟ། बच्चा का बाइक थोड़ा बड़ा साइज में है। ये इतना थोड़ा साइज 4-5 साल, 6 साल का। इससे बड़ा? हाँ। हाँ, है। दिखाना है इसको। ཡ་ཕའི་ནལ་ལི་ད་འདུག་ཅི་ནས་ང་སར་པ་རའི་སི་སར་པ་རའི་སི་ཅིག་སྤྲད་དགོས་བསམ་སོང་། ང་རང་ཕྲུ་གུ་ལ་ཡོད། ཨ་ནི་ལྟ་འོ་རོ། आजा सर जी। ད་ང་ཁོ་རང་ལ་ག་འདོད་པ་ཡོད་རྒྱུ་ཞིག་ཉོ་ཡིན་པ། ཁ་སང་ནས་ཁོ་ལ་དེ་སྙིང་རྗེ་པ་པ་མོ་ཊ་མོ་ཊ་མོ་ཊ་ལ་ནི་ཡོད། འོན་ཏེ། ཨ་ནི་ད་ཁོ་རང་ལ་ཁ་སང་མོ་ཊ་མོ་ཊ་ལབ་དུས་ཙམ་པ་ལ་ད་དེ་མོ་ཊ་ཅིག་རག་ན་མོ་ཊ་ཉོ་དགོས་འདུག་སྦག་སྦག་ཉོ་དགོས་འདུག་ང་ལྟ་ཡིན་པ། चलो, चलो, ऊपर चलो। ऊपर चलना है। ऊपर चलना है। ཤེས་ད་རེ་ཆོས་སྒོ་ཕྱེ་གི་མ་རེད་བསམ་སོང་ང་། སེམས་པ་ནང་དངངས་སྐྲག་འོན་ཏེ་སྐྱེ་བསྡད་ཡོད་དོ། ད་ཕར་སླེབས་ནས་མཉམ་དུ་ཁྲིད་ནས་ཉོ་དགོས་བསམ་སྟེ། ད་ཡིན་ན་དེ་ལམ་ཁ་ལ་སྒོ་ཕྱེ་འདུག་འདི་ཡིན་དུས། ཨ་ནི་ད་ཉོ་བཞག་འོ་མ་རེད། དེ་འདུག་ད་མང་པོ་འདུག་ད་ད་གང་ཡིན་ཉོ་དགོས་ན། ང་ད་སྦག་སྦག་ཉོ་དགོས་བསམ་སོང་། ཁོ་ད་མོ་ཊ་དགོས་ལབ་ཀྱི་འདུག་ད་ཡིན་ན་གོང་ཚད་ལྟ་ནས་ཉོ་དགོས་ར། སྦག་སྦག་དང་མོ་ཊ། དེ་ཡང་ཡག་པོ་འདུག ये 12,500 का है। ये? जी। ये बैटरी वाला है कि कैसा है? बैटरी वाला है, बैटरी वाला। कितना किलो तक ले सकते हैं? 50। 50 किलो चलाएगा, 50 किलोमीटर। 50 किलो का बच्चा चलाएगा बैटरी। अच्छा, अच्छा। 1 hour later. གི་དུས་ཚོད་ཆོག་དེ། ཨ་ལ། རྡོ་རྗེ། Guys, finally འདུག་ཕྱིན་ནས་ད་ད་ལྟ་ང་ཚོ་དེ་སྤོན་ཊ་སླེབས་ཚར་སོང་ཡོ། ཨ་ནི། ཉིན་གུང་གི་ཆུ་ཚོད་ཕལ་ཆེར་ད་ལྟ་འདི་རེད་ཤག་ཡོ། 11་ཕྱེད་ཀ་ཟིན་ཚར་ཤག་ཨ་ནི་ད་ནང་ལ་ཁ་ཐུག་ད་ལྟ་ཨ་མ་ཕོན་སླེབས་སོང་། ཨ་མ་ཁ་ལག་དང་དེ་གྲ་སྒྲིག་བྱེད་བསྡད་ཡོད་ཟེར། སྤྱིར་བཏང་ད་ཁ་ལག་ཞོགས་ཀས་ད་ཞོགས་ཀས་ཟ་ཡིན། ད་ཡིན་ནའི་ཉིན་གུང་། But I'm really excited རོ། ད་ད་ལྟ་དེ་འདུག་བྱས་ནས་རྔན་པ་ཉོས་ཚར་པ་རྒྱབ་ལ་དེ་ང་ཚོ་ད་ཡིན་ནའི་ཨེག་སའི་ཊིང་ག་འདྲ་འདུག་ལྟ་འོ་རོ། རེད། སྤོན་ཊ་སླེབས་ཚར་སོང་། ད་གྲང་མོ་འདུག་ཡོ། བསོད་ནམས་དེ་ཉལ་བསྡད་ཤག་ག་རེ་ལ། འཇམ་རེད་ཤག་དེ་ནས་གང་འདྲ་2་ད་འགོར་གི་འདུག་ས་རམ་པུར་ནས། གང་འདྲ་2་འགོར་གི་འདུག་གང་འདྲ་2་ད་འགོར་འགྲོ་གི་འདུག་ཡོ། ལས་ཀྱི་འགྲོ་བ་སྤོན་ཊ་གཅིག་པ་འདྲ་བོ་རེད་ཤག་ད། ལྡེ་ར་ལྡུན་དང་ས་རམ་པུར་གཅིག་པ་འདྲ་བོ་རེད་དོ། རེད་ཤག Yeah, so let's see, hope for the best. ནང་ལ་འདུག་རོ། ཨ་ནི་ཡང་ང་ཚོ་ག་ཚོད་ཨེག་སའི་ཊིང་ཅིག་བཏང་རོ། ཨོ་ཁེ། ད་ནང་ལ་ཡང་དུས་ཨེག་སའི་ཊིང་འདུག་ད་ཡང་ལྷོད་ལྷོད་བྱས་ནས་རེ་སི་ཊི་བྱས་ཏེ། ཟླ་བ་3་པོ་ར་ཀུན་སློང་དེ་ཀུན་དགའ་འཁོར་ལོ་ཉོ་ས། ཨོ། དེ་དེ་རེད། ཨ་ན་ཧོ་ཧོ། ཨོ་ཁེ། ཨ་རི་འཁོར་ལོ་དེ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 ་མ་ག་རེ་དེ་ངས་ལ་ཨ་ལ་ཁོ་ཚོ་སར་བི་སི་བྱེད་དེ་འཁོར་ལོ་ཡང་འཁོར་ལོ་རྫོགས་རོ་འདུག་ལ་ས། དེ་གི་ད་འཁོར་ལོ་ད་ལྟ་ཟླ་བ་2་བཏང་ཡ་འདུག་ལ་ས། ཡང་དེ་འདི་ཇེན་བཏང་ར་ང་ཚོ་ག་འདྲ་བྱེད་ཀྱི་འདུག་མ་རེད། ཨོ་ཁེ། ཨ་ནི་ཕའི་ནལ་ལི་ནང་དུ་སླེབས་ར་ཨ་ནི་རྣམ་པ་ཚོ་སྟོན་འོ། ཡ་ནི། ཅ་ལག་དང་ལ་འགྲོ་ད། འདི་ད་ལྟ་རྔན་པ་འདི་ཉོས་ནས་པར་སལ་འདི་ཉོས་པ་འདི་ཨེག་སའི་ཊིང་ང་ཚོ་བོད་ལ་མོ་ཊ་འདི་ཉོས་ནས་རོ། འདི་གི་ཅ་ལག་པུ་ར་ནང་ལོགས་ལ་རྒྱག་པ་གཞན་འདི་སྟོང་པ་རེད་ཡོ། འདི་གང་དེ་པུ་ར་རྒྱབ་དུས་འགྲིག་གི་འདུག་པུ་ར་འདི་ཆགས་སོ། ཅི་བདེ་ལེགས། ད་ཕའི་ནལ་ལི་དེ་ལྟོ་ཅི་ནས་ད་ནང་ལ་འབྱོར་ཚོ། དེ་ང་ཚོ་གྲོང་པ་ཁྱིམ་མཚེས་ཨ་དབང་པོ་ལ་ཐུག་སོ། དེ་སླེབས་པ་དང་། དེ་ཨ་ཅག་ལ་དོ། ཨ་དབང་པོ་དེའོ། सामान इधर तो है नहीं ज़्यादा। यही उधार दो बस। ག་རི་ལ་ག་རི་སྐྱེས་རེད། ཁོ་པག་ལ་ཁོ་ལ། ད་བཀོད་བཏང་གི་རེད། Finally. བཀྲ་ཤིས་བདེ་ལེགས། ཨ་ཅག་ལྷ་མོ་བཀྲ་ཤིས་བདེ་ལེགས། བདེའོ། ཨོ་ཁེ། ད་ངས་ཁ་སང་ཤིང་ཏོག་བཏབ་ཡིན་པ། ཤིང་ཏོག་ཁ་སང་ང་མ་འགྲོ་ངན་བཏབ་ཡིན། ད་ཡག་པོ་དཔེ་སྐྱེས་ཤིག་སྐྱེས། ཨ་མ་མ། ཨོ་ཁེ་སྐྱེས་ཤིག་ད་དེ་ཐེའུ་ཡོད་ཡག་པོ་ཐོན། ཨོ་ཁེ་རེད་ལེ། དེ་ལ་ངས་ཀྱིས་གཅིག་བཏབ་ཡིན། འདི་ལ་ང་ཁ་སང་མ། ལི་ཅི་སྡོང་པོ་རེད་ས། ད་འདི་ག་རུ་སྐྱེ་ཐུབ་མི་འདུག་ད། ཞེ་དྲག་སྐྱེ་མི་འདུག་ཕའི་ནལ་ལི་ད་དེ་འདུག་ཕྱིན། དེའོ་དང་པོ་ཕྱིན་འབྱོར་སོ། ཨོ་ཁེ། དེ་ཨ་མ། ཨོ་ཁེ། ཡ་ཡ་ཡ། ངེད་ཀྱི་མོ་ཊ་པར་ཀིང་དེ། ད་རེས་ང་འགྲོ་ནས་ཕར་ལ་ཡག་པོ་བཟོས་ཤིག་དེ་ལྕགས་ཤོག་དེ་ཡག་པོ་རྒྱག་ཤག་ལྕགས་ཤོག་དཔེ་ཡག་པོ་རྒྱག་ཤག་འདི་སྦག་སྦག་གཉིས་ཏག་ཏག་ཤོང་ཡ་འདུག་ཨ་ཅག་འདི་པ་ལ་ཁ་སང་གསར་པ་ཉོས་ཡིན་ས། གསར་པ་མིན་ས། སེ་ཀེན་ཧེན་ཅིག་ཉོས་ད། ད་ཡ་མ་ར་ཤན་ཨོ་རེ། རེད་འདུག་ཨ་ནི་དེ་ང་ཚོའི་གི་ཞིང་ཁ། ང་ཚོའི་ཞིང་ཁ་ཆུང་ཆུང་ཞིག་སྐྱུར་རྩེ་བཏབ་ས། མཚམས་མཚམས་ཡང་ཟ་ཁང་ལ་སྐྱུར་རྩེ་འདི་ཡང་ཕན་ཞུ་ཐོག་འདུག་ཤ་ནང་དང་དེ་འདྲ་ནང་བླུགས་ཡ། ཡ་སོ་ལེ་སི། ཨ་ནི་ནང་འགྲོ་མ་རེད། ཇ་ཅིག་བཏུང་། དེ་ཅིག་རེ་སི་ཅིག་ད་ང་ཚོ་པའི་སར་པ་རའི་སི་སྤྲད་པ་ད། ཡ་ཡ། ཨོ་ཨ་དབང་པོ་ཐུགས་རྗེ་གནང་། ལེ་སི། འདི་ཡག་པོ་བཟོས་ཤིག་སྟེ། ང་ཚོ་ནང་ལ་དི་ཝ་ལི་ལ་གློག་བཀར་འདུག་འདི་ཅ་ལག་ཡ་ཡ་ཡ། ཨ་ནི། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས། བརྙན་ཐུང་འདི་བདག་རང་འདུག་ཕྱིན་མཚམས་བཞག་རོགས། ཨ་ནི་བསོད་ནམས་མ་ད་དེ་ཅི་ནད་པ་ད་དྲག་ཡོད་གི་ད། ག་འདྲ་འདུག་ད། ཏིས་མགོ་ན་ཅིག་ཡོ། ཆུ་བསྐོལ་གཏོང་ཡ། ཆུ་བསྐོལ་གཏོང་ཆུ་བསྐོལ། འདི་འདི་རེད་ད་ཨ་ནི་ཁ་རེ། ཨ་འདི་གི་རིན་ཊི། གི་རིན་ཊི། ཆུ་བསྐོལ་རང་འདུག་གས། འཐུང་མེད། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨོ་བན་དེ་མ་ཏ་རམ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས། ཨ་ནི་བཞག་གི་བཱའི་བཱའི། ཨ་ནི་ནེག་སི་ཝི་ལོག་ནང་མཇལ་ཡོང་། ཨ་ནི་ང་ཚོ་པའི་ག་འདྲ་སླེབས་ངས་རྣམ་པ་ཚོ་ཨེག་སའི་ཊིང་། ག་ཅི་ནི། ཁོ་རང་འགྲོ་ཚར་ཤི་ས། ག་ལ། ང་དང་པོ་ཁྲིད་དགོས་ལབ་སོང་ས་ཁྲིད་མི་འདུག་ས། ཨ་ལ་སྙིང་རྗེ། ལ་ཡིན་པས་ཁོ་ལ། ང་དང་པོ་ཁྲིད་ཡ་བྱས་ཡིན་པ། ཧ་ཧ། ཁོ་ཚོ་ངོ་བོ་རོ་ཡ་ཁོ་ལམ་རོ་ལམ་གི་མ་རེད། ཨ་ནི། ཡིན་ཤ་ཡ་ཉག་ཅག་ཉག་ད་མ་ཤི་ང་འགྲོ་ཡ་ཁོ་ར་མེད་ས་ན་ས་ད་དེ་ནས་ང་ན་གི་འདུག་ཨ་ཀི། དགོངས་པ་ཞུས་ས། ཨ་ལ། དགོངས་པ་ཞུས་ས་ང་ན་གི་འདུག་ས། ང་ལ། ང་གི་ན་གི་འདུག་ལེ། འདི་ན་གི་འདུག་ས། ངའི་འགྲམ་པ། འདི་དང་པོ་དེ་བརྡབ་ཡིན་ན་ཅིག་བྱས་ཟེར། སློབ་གྲྭ་ལ་ག་བ་བརྡབ་ཡིན་ན་འགྲམ་པ་གཅིག་བརྡབ་ཡིན་ཟེར་ལབ་མི་འདུག་ཁྲག་ཤེད་བཏང་ནས་བརྡབ་ཚུགས་ས་གར་ས་གཅིག་ལབ་གི་འདུག་ཁོས། One hour later. ཨོ།